ཧ་ལོ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་གྱི་རེད། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི། དེ་རིང་འདུག་བརྙན་ཐུང་ཅིག་བཟོ་གི་ཡོད། ང་ཚོའི་ཨོ་རི་ས་གི་ད་རྐང་རྩེད་སྤོ་ལོ་གི་རུ་ཁག་ལོག་འགྲོ་མཁན་རེད་རོ། ད་ང་ཚོ་རྐང་རྩེད་སྤོ་ལོ་དེ་ག་དེ་ཨོ་རི་ས་ནས་ཁོ་རང་ཚོ་འདུག་ཕེབས་བྱས་རོ། ཨ་ནི་དགེ་ལེགས་ལགས་འདྲ་བོ་ཞིག་ན་ཨ་ནི་ཁོ་རང་ཚོ་གི་ནས་ད་རྒན་པ་འདྲ་བོ་ཞིག་རེད་ཤག་ར། ཨོ་རི་ས་རུ་ཁག་ནང་ནས་ཨ་ནི། ད་ང་རང་འདྲ་བོ་ཆ་བཞག་པ་ན་ནི་ཨོ་རི་ས་བྱས། དེ་ནས་ཧུན་སུར་ལ་མ་ད་མག་པ་འདྲ་བོ་ཅིག་བྱས། ད་རིང་ཨོ་རི་ས་མཉམ་དུ་སྐྱིད་པོ་ཞེ་པོ་བྱུང་ཚོར་བ་རོ། ཨ་ནི་ང་རང་ཆུང་དུས་སྐབས་དུ་ད་ཁོ་ཚོ་མཉམ་དུ་ལོངས་སྐྱོད་རོགས་བྱས་མི་ཚེ་དང་རོ། ཨ་ནི་ཧང་སང་ཡ་གི་མི་མང་རྒྱབ་སྐྱོར་ད་དེ་འདྲས་འདུག་རོ། ཨ་ནི་ད་དེ་འདྲས་ཡིན་དུས་ག་ནས་ད་རིང་གི་ད་ཨོ་རི་ས་རྐང་རྩེད་སྤོ་ལོའི་རྩེ་བའི་ཁ་ཐུག་དེ་ལ་ཡ་ཨ་པ་ཀབ་2026་རོ། ཨ་ནི་དགེ་ལེགས་ལགས་ཀྱིས་ད། ཁོ་རང་གིས་འདི་གི་ད་བརྒྱུད་རིམ་འདི་ནང་ལོགས་ལ་ཡ་ཨ་ནི་གཅིག་གི་ཚོར་བ་འདྲ་བོ་ཅིག་ཨ་པ་ཀབ་ཀྱི་རོ། ཨ་ནི་ང་རང་ཚོ་སྤུ་གུ་གཅིག་རྨས་སྐྱོན་བྱུང་རོ། ཨ་ནི་འདི་སྒང་ལ་ཡ་ད་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་རག་འདི་ནང་ལ་ཡ་ད་ག་ལབ་དགོས་རེད། ང་ཚོ་གི་ད་view དང་points དང་མ་སོང་ནས་རོ། ཨ་ནི་ཚིག་ཁ་ཤས་ཤིག་བཤད་ཀྱི་ཨ་ནི་འདོད་པ་འདུག་གསུང་གི་འདུག་རོ། ད་ནི་འདི་ནི་ག་ལབ་དགོས་རེད། ད་རྒྱ་ཚ་ཡག་ཆག་བསྡད་པ་ག་རེ་འདུག་རོ། མར་འཕར་ག་ལབ་དགོས་རེད། ད་མར་ཆག་པ་དང་ཡར་འཕར་བ་རོ། མའི་ནས་དང་པ་ལས་འདི་སྐད་ཆ་འདྲ་བོ་ཞིག་བྱས། མཉམ་དུ་ལ་ཡ་བསམ་ཚུལ་འདྲ་བོ་ཁ་ཤས་བཤད་རོ། འདི་ནི་མ་ད་ཨ་པ་ཀབ་ཀྱི་བརྒྱུད་རིམ་འདི་ནང་ལ་ཡ་སེམས་ནང་ལ་ཚོར་བ་ག་རེའི་ཐོག་ལ་ཡ་འགྲིག་གི་འདུག་འགྲིག་གི་མི་འདུག་ལབ་བྱས་རོ། འདི་འདྲས་ཀྱི་བསམ་ཚུལ་ཅིག་བཤད་ཀྱི་འདོད་པ་ཨ་ནི་ཆེན་པོ་ཅིག་འདུག་ཨ་ནི་ཨོ་རི་ས་གི་མི་མང་པོ་ཅིག་ལ་འདུག་རོ། ཡིན་ནའི་ཨ་ནི་དགེ་ལེགས་ལགས་ཁོ་རང་དང་དུ་བླངས་བྱས་ཨ་ནི་འདུག་བཤད་ཀྱི་འདོད་པ་འདུག་བཤད་ཀྱི་ཡིན་གསུང་གི་འདུག་རོ། དགེ་ལེགས་ལགས་ད་རིང་གི་ད་ཨ་པ་ཀབ་ཀྱི་བརྒྱུད་རིམ་འདི་ནང་ལ་ཡ་ད་ང་རང་ཚོ་ཨོ་རི་ས་ལ་བར་ཆད་འདྲ་བོ་ཞིག་སྔོན་མ་ཅིག་བྱུང་རེད། ད་རིང་ཞིག་བྱུང་རེད་རོ། འདི་འདྲས་བྱས། འདི་མིན་པ་ཨ་པ་ཀབ་སྐོར་ལ་ཡ་ཨ་ནི་ཅིག་གི་དགེ་ལེགས་ལགས་ཀྱི་བསམ་ཚུལ་དང་ཚོར་བ་འདི་འདྲས་ན་ཅིག་གསུང་རོགས་བྱེད་ཞུ་ཡ་ཡིན། ཨ་ལས་དང་པོ་དེ་ལ་ཚང་མ་ལ་ནི་ཐད་གཏོང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་དགེ་ལེགས་ཡིན། ད་ད་ལན་འདྲ་རེད། ཊིམ་ད་སྤྱི་བཏང་ཤོར་ཐོབ་ཡོང་གི་རེད། གཅིག་ཤོར་གི་རེད། གཅིག་ཐོབ་ཀྱི་རེད་རེད་བ། འདི་ལ་འདི་དམིགས་བསལ་འདི་གལ་མི་འདུག་བ། ད་ད་རེས་ག་རེ་ལབ་སྙིང་བྲོ་སོང་ལབ་ན་ཏིས་ཅིག་ང་ཚོའི་གི་ཊིམ་ནང་ནས་ད་མི་གཅིག་བཀྲ་ཤིས་བློ་བཟང་ཉི་མ་ཁོ་རང་ཨེགས་དམག་མི་རེད། ང་ཨེགས་དམག་མི་ཡིན་རེད་བ། ཁོ་རང་ཡག་པོ་དཔེ་རྩེ་གི་རེད་སྙིང་རྗེ། ད་ད་ལན་ཅིག་སེམས་པ་སྐྱོ་ཡ་ཅིག་ལ་ཁོ་རང་གི་རྐང་པ་འདི་ཕ་རེག་ཅར་མ་རེད། ད་རྐང་པ་ནང་ལོགས་ལ་རྐང་པ་རྦད་ཆག་ནས་ནང་ལོགས་ལ་ལྕགས་བླུགས་བྱས་རེད་བ། འདི་ཏིས་ཅིག་བློ་ཕམ་འདྲ་ཞིག་འདུག་རེད་བ། དེ་དངོས་གནས་ཁོ་རང་ད་ཅིག་ནམ་རྒྱུན་ཕ་རེག་ཅར་འདྲ་བོ་ཡིན་ད་ཁོ་གལ་མི་འདུག་ཨ། ཁོ་ཟླ་བ་གསུམ་བཞི་ཡང་པ་ལ་སི་ཊར་འདྲ་བོ་བརྒྱབ་ན་ཡང་ཁོ་ཅིག་འགྲིག་འགྲོ་རེད་བ། ད་ལྟ་འདི་འདི་མ་རེད་བ། ད་ལྟ་འདི་སྙིང་རྗེ་ད་ཁོ་རང་རྐང་པ་རྦད་ཁོ་རང་རྐང་པ་ཆག་ནང་ལོགས་ལྕགས་བླུགས་བཞག་ཡོད་རེད་བ། ད་ལྕགས་བླུགས་རྒྱུ་དེ་ཁ་སང་མ་གི་སྨན་ཁང་ལ་འགྲོ་ན། སྨན་ཁང་ལ་འགྲོ་དུས་སྒང་ལ་ཉུང་ས་ལ་ལོ་གཅིག་དང་ད་ཕལ་ཆེར་ཟླ་བ་ལྔ་ཙམ་འདྲ་བོ་ཅིག་བཞག་དགོས་འདུག་བ། ལྕགས་བླུགས་ནས། ད་དེ་དེ་ཅིག་སེམས་པ་སྐྱིད་པོ་འདྲ་ཞིག་མི་འདུག་རེད་བ། དྲང་པོ་ཞུས་ན་ང་གཅིག་པུ་མ་རེད། ང་ཚོ་ཨོ་རི་ས་ཊིམ་ཚང་མ་གི་ཚང་མ་ལ་ནི་ད་དེ་བློ་ཕམ་ཡོད་རེད། ག་ལབ་ན་བཀྲ་ཤིས་བློ་བཟང་ཁོ་སྙིང་རྗེ་རྩེ་ཐུབ་ཡོད་མ་རེད། ད་རྩེད་མོ་ད་རྩེད་མོ་རེད་བ། ད་དེ་སྒང་ལ་དམིགས་བསལ་གྱི་ད་ལན་ཁོ་རང་རྐང་པ་ལྕགས་བླུགས་ཡོད་རེད་བ། དེ་གི་ད་ཨོ་རི་ས་ཊིམ་པི་ལེ་ཡར་ཚང་མ་ལ་བློ་ཕམ་ཞུ་ཡོད་རེད། ངས་ཧ་གོ་གི་ཡོད་རེད་བ། ག་ལབ་ན་ང་ཚོ་མཉམ་བསྡད་བསྡད་རེད་བ། དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་ད་ང་ད་རེས་དམིགས་བསལ་གྱི་ང་ག་རེ་ཚོར་བ་སླེབས་སོང་ལབ་ན། ད་དེ་ས་གནས་ཚང་མ་གི་དཔེར་ན་ཆ་བཞག་ན་ད་ལྟ་དེ་ཧོ་སི་བྱེད་མཁན་TDL སྦེལ་ཀོབ་གི་ད་ལྟ་ཊིམ་ཚང་མ་ལ་རྒྱབ་སྐྱོར་ག་ལབ་དགོས་རེད། ལས་ཀ་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དེ་གྷ་རའུན་ཌི་དཔེ་ཡག་པོ་འདུག་ཁྱེད་རང་ཚོ་དངོས་གནས་ཁོ་རང་དཀའ་ལས་ཧ་ལས་པ་ཡག་པོ་རྒྱག་གི་འདུག་དཀའ་ལས། ང་ཚོ་ཁ་སང་དེ་མཐོང་བསྡད་རེད་བ། ཆར་པ་རྒྱག་དུས་ཅིག་ཆར་པ་རྒྱབ་དུས་སྒང་ལ་ཆར་པ་ཆད་དུས་དང་ཅིག་བྱས་ཡོད་རེད་བ། གྷ་རའུན་ཌི་གི་ཐང་སྟེང་བཟོས་པ་དང་འདི་བྱས་ཡོད་རེད་བ། དངོས་གནས་ཁོ་རང་དཀའ་ལས་དཔེ་ཡག་པོ་རྒྱག་སོང་བྱུང་སོང་། ཧ་ལས་པ་དཀའ་ལས་དེ་རེད་བ། ཨ་ནི་ཚང་མ་ཁ་ལག་ཡིན་ན་ག་རེ་ཡིན་ན་དཔེ་ཡག་པོ་འདུག་དངོས་གནས་དེ་ཨེ་པི་ཤི་ཨེཊ་བྱས་རང་རེད་ཤག་རེད་བ། ད་ད་ལན་ག་རེ་ལབ་ན། འདི་ལབ་སྙིང་བྲོ་སོང་། ད་ད་ལྟ་ག་རེ་ལབ་ན་ཁ་སང་ང་ཚོའི་གི་པི་ལེ་ཡར་ཅིག་བཀྲ་ཤིས་བློ་བཟང་གི་འདི་སྒང་ལ་འདི་ཆགས་རེད་བ། ད་ཁོ་རང་ཚོ་རྒྱབ་སྐྱོར་ཞིག་གནང་རེད་བ། ད་ངས་ག་རེ་དྲན་སོང་ལབ་ན་ཟུར་ནས་དངོས་གནས་ཁོ་རང་བཀྲ་ཤིས་བློ་བཟང་པི་ལེ་ཡར་ཁོ་རང་ཐུག་ག་སླེབས་སོང་རེད་བ། ཟུར་ནས་ཐུག་ག་སླེབས་སོང་། དངོས་གནས་ཁོ་རང་ཚོ་ཕྱི་ལོགས་མི་ནས་ཕྱི་ལོགས་ཊིམ་གྱི་སླེབས་སོང་། ཕྱི་ལོགས་མི་ནས་སླེབས་སོང་རེད་བ། ཨེགས་དམག་མི་གིས་སླེབས་སོང་། ཁོ་རང་ཚོ་དཔེ་ཡག་པོ་བྱས་སོང་། དངོས་གནས་ཁོ་རང་ལ་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། ད་འདི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རེད་བ། ད་ག་རེ་ལབ་ན་ད་ལན་བློ་ཕམ་གཅིག་ལ་ག་རེ་བློ་ཕམ་གི་འདུག་ལབ་ན། ཨ་ཕ་རང་གི་ཅིག་ཡོད་རེད། ད་ཚོགས་པ་རང་གི་ཅིག་ཁ་སང་ཁོ་ལ་སྒོར་མོ་ཁ་སང་ཕལ་ཆེར་སྤྱིར་བཏང་ཨེ་ནོན་སི་ད་བྱས་ཡོད་རེད། ཕལ་ཆེར་བྱས་ཡོད་ས་རེད། ང་ད་ཧ་གོ་མ་སོང་རེད་བ། ཨེ་ནོན་སི་བྱས་ཡོད་དེ་ལས། སྒོར་མོ་10000་སྤྲད་ཤག་ཁྲི་1་དེའི་བསམ་བློ་ཡག་པོ་བཏང་ན། ད་ལན་ཊིམ་24་སླེབས་ཡོད་རེད། ཊིམ་24་གི་དཀའ་ལས་བརྒྱབ་ནས་ ཕན་བཟོས་ནས་པེ་ཤག་བཟོས་ནས་པེ་ཤག་ཡར་སྤྲད་ཡོད་རེད་བ། འགྲོ་སོང་ཡོད་རེད། ངས་འགྲོ་སོང་ཡོད་མ་རེད་ལབ་ཀྱི་མེད། ཡིན་ནའི་ད་ད་ལན་བཀྲ་ཤིས་བློ་བཟང་སྒང་ལ་ཆ་འཇོག་བྱས་ཡོད་རེད་བ། ཁོ་འདི་བེད་ཁོ་ར་འདི་རེད་བ་ད། མི་གི་དཔེ་ཆ་ད་ཁོ་དམག་མི་སྔོན་མ་དམག་མི་རེད། དམག་མི་མ་སི་ཝིལ་ལ་སོང་དུས་ཁོ་ར་ཁོ་ར་ཚོར་བ་ཞིག་འཁྱེར་ཡོད་རེད་བ། ད་འདི་ལ་དཀོན་མཆོག་གསུམ་ཁྲི་གཅིག་མ་ཞིག་སྤྲད་མ་སོང་། འདི་འདི་བློ་ཕམ་འགྲོ་བྱུང་སོང་། ང་རང་ག་རེ་ཨེགས་པེག་འགྲོ་བྱེད་ཡིན་ལབ་ན་ད་སོ་སོ་ཨེགས་པེག་བྱེད་ཡ་རེད་བ། ད་ང་རང་འགྲོ་ཆ་བཞག་ན་ངས་ག་ལ་ཀམ་སེ་ཀམ་འབུམ་གཅིག་ད་ངས་སྙིང་རྗེ་ཁོ་ལ་རྒྱབ་སྐྱོར་འགྲོ་བྱེད་ཀྱི་རེད་དྲན་སོང་བ། ཡིན་ནའི་ཁྲི་གཅིག་མ་ཞིག་སྤྲད་མི་འདུག་ཨ་ཕ་གིས། ཨ་ནི་གཞན་པ་ཚང་མ་ད་ཊིམ་ཚང་མ་གི་མདུན་སྤྲད་བཞག་འདི་ཡག་པོ་དཔེ་རེད། དྲང་པོ་བཤད་ན་ཊིམ་ཚང་མ་གི་འདི་རེད། འདི་སྤྲད་ཡ་འདི་ད་ལྟ་སྦེང་ལོར་གི་བསྟན་དགའ་ཁོ་རང་གིས་གའིཌ་བྱས་ནས་ཨ་ནི་འདི་ཁོ་རང་ཚོ་པེ་ཤག་ཁྱེད་རང་ཚོ་ཨེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་ལབ་ནས་བསྟན་དགའ་གིས་རྒྱུན་སྤྲད་འདུག་ཨ་ནི་སི་པེ་ཤ་ལི་ཨ་ནི་བསྟན་དགའ་ལ་ཐེང་ཀིའུ་ལབ་ཡིན། ཐུགས་རྗེ་གནང་བསྟན་དགའ། ཁྱེད་རང་ངས་ཁྱེད་རང་ངོ་ཤེས་མེད་རེད་བ། ཡིན་ནའི་ད་ཁྱེད་རང་གི་བརྒྱུད་ནས་ཨ་ཕ་གི་མེམ་བར་ལ་ལབ་ནས་ཨ་ནི་ཨ་ཕ་ཁོ་རང་ཚོ་གི་པེ་ཤག་བསྡུས། ཊིམ་ཚང་མ་ནས་པེ་ཤག་བསྡུས་ནས། བསྟན་དགའ་ཁོ་རང་གིས། ཨ་ཕ་ངོས་ནས་ཁྲི་གཅིག་བྱས། ཨ་ཕ་ངོས་ནས་ཁྲི་གཅིག་སྤྲད་རེད། ཨ་ཕ་གིས་ད་རྩེད་མོ་རྩེད་འགྲན་པ་ཚང་མ་ལ་ཡང་སྒོར་མོ་100་100་བསྡུས་བྱས། ཨ་ནི་ང་ཚོ་གིས་རྡོག་རྡོག་བཟོས་ནས་ཁོ་ལ་སྤྲད་ཐུབ་ན་ཡག་པོ་འདུག་ཞེས་འདི་ཨ་ཕ་ཚོགས་པ་ལ་ཡང་ཁས་བྱས། ཨ་ནི་འོ་འདི་ཁོ་རང་ཡིན་རེད་ལབ་ཤག་བསྟན་དགའ་ཁོ་རང་ཐེང་ཀིའུ་ལབ་ཡིན། ཐུགས་རྗེ་ཆེ། བསྟན་དགའ་ཁྱེད་རང་འདི་གི་ཨའི་ཌི་ཡ་སྤྲད་མཁན་འདི་ད་བསྟན་དགའ་ལབ་མཁན་མི་ཅིག་འདི་གི་ཨའི་ཌི་ཡ་སྤྲད་མཁན་འདི་ཨ་ནི་བསྟན་དགའ་ཁོ་རང་རེད་འདུག་བ། བསྟན་དགའ་དམིགས་བསལ་ཐེང་ཀིའུ་ཐུགས་རྗེ་གནང་འདི་ལབ་ཡ་ཡིན་རེད་བ། ཨ་ནི་གཞན་པ་གང་ཡང་མི་འདུག་ད་དམིགས་བསལ་རྩེད་མོ་ཚང་མ་ཡག་པོ་རྩེ་གི་འདུག་དངོས་གནས་ཁོ་རང་འདུག་རྩེ་དུས་སྒང་ལ་དངོས་གནས་ཁོ་རང་ལོ་40་བརྒལ་སོང་བསམ་བསམ་བྱུང་བ་དེ་འདྲ་ཆེ་མི་འདུག་བ། ཚོར་བ་རུ་ཞིག་སླེབས་མ་སོང་། ངས་ཁ་སང་འདི་ཕའི་ནལ་དཔེར་ན་ཆ་བཞག་ན་ཁོ་ཚོ་ཧེ་པི་FC་དང་TDLK་རེད། དཔེ་ཡག་པོ་རྩེས། གེམ་གཉིས་ཆ་དངོས་གནས་ཁོ་རང་ད་གཉིས་ཆ་ཐོབ་དགོས་ལབ་ན་ཧམ་པ་ཚ་དྲགས་རེད་བ། རེད་རེད། ཡིན་ནའི་ད་སུའི་དཀའ་ལས་མང་བ་རྒྱག་ན་འདི་དཀའ་ལས་མང་བ་རྒྱག་མཁན་དེ་ཐོབ་ཀྱི་རེད་བ། འདི་ལ་གང་ཡང་མི་འདུག་བ། ཡ་ད་དངོས་གནས་ཁོ་རང་ཡིན་ནའི་ཁོ་རང་གཉིས་ཆ་དཔེ་ཡག་པོ་རྩེས་སོང་གེམ་གཉིས་ཆ། འོ་འདི་ལབ་ཡ་ཡིན། ཨ་ནི་གཞན་པ་གང་ཡང་ལབ་ཡ་མི་འདུག་ད་ཁ་ལོག་རེད། ཨ་ནི་གཞན་པ་དམིགས་བསལ་གྱི་ཞུ་ཡ་མི་འདུག་འོ་འདི་ལབ་ཡ་ཡིན། ད་བཀྲ་ཤིས་བློ་བཟང་ཁོ་རང་ལ་ཡ་ད་སྒོར་མོ་ཁྲི་གཅིག་ད་ཁོ་རང་ཚོ་གི་འདུག་སེ་མར་གནང་རེད། ཨ་ནི་སྨན་ཁང་གི་ཆ་བཞག་ན་འགྲོ་སོང་། དཔེ་ཆ་སྨན་ཁང་ཆ་བཞག་ན་དངོས་གནས་ཁོ་རང་ཨོ་རི་ས་གི་ཨོ་རི་ས་ཚོགས་པ་རང་གི་ཁོ་རང་ཚོ་སི་པོར་ཊི་ཀ་ལབ་ཡོད་རེད་བ། འདི་རང་གི་ཕལ་ཆེར་ཁོ་རང་ཚོ་རང་གི་པེ་ཤག་སྤྲད་སོང་། དངོས་གནས་ཁོ་རང་ད་996་ཕལ་ཆེར་འབུམ་གཅིག་ཟིན་མ་ཟིན། ད་ཁ་སང་ནེག་སི་ཡང་ད་རེས་ཁ་སང་ཡང་ད་སང་ཉིན་ད་རེས་18་རེད་བ། སང་ཉིན་ཡང་ཕར་འགྲོ་སི་ཀུ་རུ་དེ་ཚོ་མར་ཕི་བྱེད་དགོས་འདུག་བ། ད་ཕལ་ཆེར་ཧ་ལམ་ཕལ་ཆེར་འབུམ་གཅིག་འདྲ་བོ་ཞིག་ད་ཁོ་རང་ཚོ་ཨོ་རི་ས་གི་སི་པོར་ཊི་ཀ་ལབ་ཁོ་རང་ཚོ་གི་པེ་ཤག་འགྲོ་སོང་བཏང་སོང་བ། དངོས་གནས་ཁོ་རང་སི་པོར་ཊི་ཀ་ལབ་ལ་ཐེང་ཀིའུ་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་ཞིག་ཁ་ལོག་རེད། ད་སང་ཉིན་འགྲོ། ཨ་ནི་སང་ཉིན་ཁོ་རང་ཕ་གིར་འགྲོ། ལྕགས་དེ་ཚོ་ནར་དེ་ཚོ་ཕི། ཨ་ནི་ཕལ་ཆེར་གནངས་ཉིན་ག་ས་ལ་ཕལ་ཆེར་ཁོ་རང་ཡར་ཐོན་འགྲོ་གི་ཡོད་རེད། རེད། ད་ཁོ་རང་གི་རོགས་པ་དེ་ལ་ད་ལྟ་མཐའ་མ་དེ་ལ་ཡང་རྩེད་མོ་ཚོགས་གཙོ་དང་ཨ་ནི་དགེ་བཤེས་ཁོ་རང་ ཨ་ནི་ད་ལྟ་དེ་རྣམ་རྒྱལ་ང་ཚོའི་ད་ལྟ་ཨོ་རི་ས་གི་སི་པོར་ཊི་ཀ་ལབ་ཀྱི་རྣམ་རྒྱལ་ཁོ་རང་ཚོགས་གཙོ་རེད་ཤག་རྣམ་རྒྱལ་དངོས་གནས་ཁོ་རང་དཔེ་ཡག་པོ་འདུག་བུ་དཀའ་ལས་ཡག་པོ་རྒྱག་གི་འདུག་རེད་བ། ཨ་ནི་ཁོ་རང་གི་ད་ལྟ་དྲུང་ཆེ་བསོད་ནམས་ཚེ་རིང་ཁོ་རང་བསྡད་འདུག་ཨ་ནི་ཁ་སང་ཁོ་རང་དང་རྣམ་རྒྱལ་དང་ཁོང་ཚང་མ་གིས་དཔེ་ཡག་པོ་རྩེད་མོ་རྩེ་མཁན་ལ་དཔེ་ཡག་པོ་ཞོགས་ཀས་དེ་ཚོ་ཏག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 ་ཕྱག་སྤྲད་ད་ཅིག་བྱས་ཆོག་རེད་བ། དཔེ་ཡག་པོ་འགན་འཁྱེར་གྱི་འདུག་དངོས་གནས་ཁོ་རང་གཉིས་ཆ་ལ་ཐེང་ཀིའུ་ཐུགས་རྗེ་གནང་ལབ་ཞུ་བ་ཡིན། ལགས་སོ། ད་ང་རང་ཚོ་ཅིག་ཚོར་བ་ལེན་ན་ང་ཚོ་ཨོ་རི་ས་གི་ཊིམ་ཀེབ་ཊེན་ཡོད་ར་བུ་ཆུང་། ངས་ཧང་སང་ཡ་གི་སྤོ་བོ་ཞི་འཇམ་པོ་ར། ངག་རིང་ཡོད་རྒྱུ། སྐད་ཆ་བཤད་སྟངས་ཡག་པོ་ར། ཨ་ནི་རླུང་མེད་རྒྱུ། ཨེ་འདྲས་ཅིག་མཐོང་སོང་། ཨ་ནི་ཁོ་རང་ལ་ཡ་སྦྱང་ ཨ་ནི་ལེན་ཞུས་ན། སྤྱིར་བཏང་ཨེ་འདྲས་རེད། བུ་ཆུང་ཁོ་ཡག་པོ་འདུག་དཀོན་མཆོག་གསུམ་ཁོ་རང་ཅིག་ཊིམ་བཟོས་དུས་སྒང་ལ་ལོ་དང་པོ་དེ་ལ་ཨ་ཕ་ཚེ་རེད། ཨོ་རི་ས་གི་ཀྱག་རེད། ངས་དངོས་གནས་ཁོ་རང་དེ་དུས་ད་སི་པོར་ཊི་ཀ་ལབ་ཀྱི་ཨན་ཌར་འགྲོ་གི་ཡོད་མ་རེད། ཁོ་རང་རང་གི་ཚབ་ད་ཅིག་ངོ་ཤེས་པ་དམག་མི་རྒྱུན་ཚང་མ་དང་ངོ་ཤེས་པ་འགྲོ་བཟོས་ནས་ཊིམ་འགྲོ་ཁྲིད་ཤག་ད་ད་ལན་འགྲོ་ཆ་བཞག་ན། ང་ཚོ་ཕྱི་ལོགས་ནས་མི་བཞི་ཡོད་རེད། རྡོ་རྗེ་གླིང་ནས་སྤུ་གུ་གཅིག་ཡོད་རེད། ཨ་ནི་མི་རིགས་ད་ལྟ་བཀྲ་ཤིས་བློ་བཟང་ཁོ་མི་རིགས་རིགས་ནས་ལྡི་ལི་ནས་ད་ལྟ་འཇིགས་མེད་ཡོད་རེད། ཨ་ནི་ང་ཚོ་ཨ་ཞང་ས་ཀལ་མིན་ཊའུན་ནས་རེད། ང་ཚོ་མི་ལྔ་ཡོད་རེད། དངོས་གནས་ཁོ་རང་དཔེ་ཡག་པོ་བྱེད་ཀྱི་འདུག་ར། ཅིག་གི་མ་ཆུང་ང་ལ་སྐད་ཆ་བཤད་སྟངས། ཁོ་རང་ལས་ལོ་ཆུང་ང་ལ་ཅིག་སྐད་ཆ་བཤད་སྟངས་ཡིན་ན་སྐད་ཆ་བཤད་སྟངས་དང་ཁོ་རང་ལས་ལོ་རྒན་པ་ལ་ཅིག་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་འདུག་བུ་ཆུང་ཁོ་རང་དངོས་གནས་ཁོ་རང་དཔེ་ཡག་པོ་འདུག་ཨ་ནི་དཀའ་ལས་ཡག་པོ་རྒྱག་ད་རྩེད་མོ་ལ་ཡི་དེ་ཉི་མ་གཅིག་གི་ལག་རེད་བ། ཉི་མ་གཅིག་ལག་ཡག་པོ་ཡོད་ན་དེ་ཉི་མ་དེ་ཐོབ་ཀྱི་རེད། ལག་ཡག་པོ་མེད་ན་དེ་ཉི་མ་དེ་ཤོར་གྱི་རེད། སྤྱིར་བཏང་ང་ཚོ་འདི་ཉི་མ་དེ་ལ་ང་ཚོ་ཀོ་ཊར་ཕའི་ནལ་ལ་ལམ་འགྲོ་སྐྱེལ་མི་སྐྱོ་འགྲོ་ཞིག་ད། སྤྱིར་བཏང་ཊིམ་ཡག་པོ་ཡོད་པ་ཙམ་ལ་ཡང་མཉམ་དུ་ཊིམ་ཡག་པོ་ཡོད་པ་ནང་བཞིན་གྱི་ཡང་ལམ་འགྲོ་དགོས་རེད་བ། གཅིག་མེ་སྐྱོན་ཆགས། གཅིག་འདི་ང་ལ་ང་ཚོ་སྤུ་གུ་གཅིག་ད་བློ་ཕམ་ཡ་གཅིག་ལ་བཀྲ་ཤིས་བློ་བཟང་ཁོ་དེ་མེ་སྐྱོན་ཆགས་སོང་བ། འདི་དེས་ཅིག་འདི་མ་གཏོགས་གཞན་ཁོ་རང་ཊིམ་ཚང་མ་ད་ལན་ཨོ་རི་ས་ཀེབ་ཊེན། སི་པོར་ཊི་གི་པྲེ་སི་ཌེན་ཊི། དྲུང་ཆེ། རྩེད་མོ་རྩེ་མཁན་ཚང་མ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་དཔེ་སྐྱིད་པོ་བྱུང་སོང་བ། ད་བློ་ཕམ་ཡ་གཅིག་ལ་བཏང་ཚེ་སྤུ་གུ་གཅིག་འདི་འདི་བྱེད་རོགས་འདི་མ་ རེད། ད་ང་རང་གི་དེ་ལ་ཡ་ད་ང་ཚང་མ་མཉམ་དུ་ཤེབ་རོགས་ད། ང་ཡུ་ཊུབ་པར་འདྲ་བོ་ཅིག་ད་ཆུང་ཆུང་ཅིག་ད་རེད་དེ་རེད་བ། ཨ་ནི་ད་ཨོ་རི་ས་སྤུ་གུ་དེ་གས་ང་མཉམ་དུ་འཚར་ལོངས་བྱུང་རྒྱུ་རེད་བ། ད་ང་ལས་ལོ་5་ཆུང་བ་དེ་འདྲས་འདུག་ལོ་གཅིག་པ་དེ་འདྲས་འདུག་རེད་བ། ཁོ་ཚོ་གི་ད་ ཀེབ་ཊེན་གྱིས་ཆང་རག་མ་བཏུང་བ་ལབ་ཞུ་རོ། ཤ་མ་ཟ་ལབ་ཞུ་རོ། རྩེད་མོ་རྩེ་ཤུགས་རིང་ང་ལ་ཡ། འདི་དངོས་གནས་ཁོ་རང་ཁྲིམས་ཡ་ཡུ་ཧང་སང་ཡག་པོ་འཁྱེར་གྱི་འདུག་ཨོ་དེ་ཚང་མ་དཔེ་ཡག་པོ་འདུག་དངོས་གནས་ཁོ་རང་ཁ་སང་དེ་འདི་སྔོན་ནས་ང་རང་ཚོ་ཕ་གིར་སྤྱིར་བཏང་ང་ཚོ་ཝ་ཊི་སེབ་གུ་རུབ་ཅིག་ཡོད་རེད། དེ་ནང་ལ་ང་ཚོ་ཡི་ཕར་ཚུར་སྐད་ཆ་ག་རེ་ཡིན་ན་ཕར་ཚུར་ཤེར་བྱེད་ཀྱི་ཡོད་རེད་ད། དེ་ནང་ལ་འོ་དེ་དུས་ལབ་རེད། ཤ་མ་ཟ་ན་ཡག་པོ་ཡོད་རེད། ཤ་གང་ཉུང་ཉུང་ཅིག་ཟ་རོགས་བྱེད། ད་སྤྱིར་བཏང་ཨེ་འདྲ་འདུག་བ། གླང་ཤ་ལབ་ཡ་དེ་ཅིག་ཟ་བསྡད་ན་གཟུགས་པོ་ལྗིད་ཁོག་ཞེ་པོ་ཆགས་ཀྱི་འདུག་བ། འདི་ག་ལ་ད་ང་ཚོ་སྔོན་མ་གི་ལོ་ཚད་དེ་མ་རེད་བ། ང་ཚོ་ད་ལོ་40་བརྒལ་ཚར་རེད། ཅིག་དེ་ཡོད་དུས་ཨ་ནི་ཤ་མ་ཟ་ལབ་ཀྱི་འདུག་ཤ་མ་ཟ་ལབ་རེད། ཆང་ཨ་རག་མ་འཐུང་ལབ་རེད། དངོས་གནས་ཁོ་རང་སྤུ་གུ་ཧ་ལས་པ་ཡག་པོ་དཔེ་བྱས་ཟེར་བ། མ་ཟ་ལབ་དུས་ཟ་གི་མི་འདུག་ཆང་ཨ་རག་མ་འཐུང་ལབ་ན་འཐུང་གི་མི་འདུག་ཨ་ནི་ཁ་ལག་ཚང་མ་ཁ་ལག་འདྲ་བོ་ཆ་ཅན་འདྲ་བོ་ཞིག་ད་ང་རང་ཚོ་དེ་རུམ་ནང་བཟོས་བསྡད་ཀྱི་ཡོད་རེད་བ། བཟོ་མཁན་གཉིས་ཀྱི་ད་ཁོ་རང་རང་རེད། ང་ཚོ་ད་ལྟ་ཚོགས་གཙོ་རྣམ་རྒྱལ་ཁོ་རང་རེད། ཨ་ནི་རྣམ་རྒྱལ་གྱི་རོགས་པ་དྲུང་ཆེ་བསོད་ནམས་ཁོ་རང་རེད། དངོས་གནས་ཁོ་རང་དཔེ་རྒྱབ་སྐྱོར་ཡག་པོ་འདུག་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དངོས་གནས་ད་ང་སྐད་ཆ་ཞིག་འདི་བཤད་དགོས་རེད། སི་པེ་ཤལ་ཅིག་ད་ལྟ་ཐུགས་རྗེ་ཆེ་འདི་ཁོ་ལ་ལབ་དགོས་དྲན་སོང་། ད་ལྟ་བསྟན་ཆོས་འཕེལ་ཡོད་རེད་བ། སྔོན་མ་ང་ཚོ་ཨེགས་སྐུ་སྲུང་རེད། ཨ་ནི་ཁོ་རང་གིས་ཁ་སང་ངས་ཡར་མར་འགྲོ་བཤད་ནས་སྙིང་རྗེ་ཁོ་རང་གིས་ད་ལྟ་ཁང་གླ་དང་འདི་ཚོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་སྙིང་རྗེ་ཁོ་རང་གི་མདུན་ནས་བཏང་ཤག་ཨ་ནི་ཁང་གླ་ད་པེ་ཤག་བསྡུ་མཁན་ཅིག་ཡོད་རེད་བ། ཌོ་ནེ་ཤན་སྤྲད་མཁན་ཅིག་ཚང་མ་ཨེགས་སྐུ་སྲུང་རྐྱང་རྐྱང་རེད་ཤག་འདི་ཚང་མ་ལ་ཐེང་ཀིའུ་ཐུགས་རྗེ་ཆེ་གནང་ལབ་ཡིན། འདི་མཉམ་དུ་ད་ལྟ་བསྟན་འཛིན་སྨོན་ལམ་སྔོན་མ་ཁོ་རང་འདི་རེད། ཁ་ས་ཁོ་རང་ད་ལྟ་སུད་སི་ལ་ཡོད་རེད། སུད་སི་ངས་འདི་དམག་མི་ཨུ་རི་ས་གཞིས་ཆགས་རེད། ཨ་ནི་ངས་ཁོ་རང་ལ་ཁ་སང་འདུག་ལབ་དུས་སྒང་ལ་ཁོ་རང་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་ཁོ་རང་བྱས་ཁོ་རང་གྲོགས་པོ་དང་ཚང་མ་ལ་ཨ་ནི་ངས་དམིགས་བསལ་གྱི་ཐེང་ཀིའུ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ལགས་སོ། ད་འདི་མིན་པ་མཐའ་མ་དེ་ལ་དགེ་ལེགས་ལགས་ད་རིང་རྩེད་མོ་འདི་འགོ་བཙུགས་པ་ནས་བྱས་ནས་གཅིག་གི་གཟུགས་པོ་གི་གཟུགས་ག་ལབ་རེད། ད་ལྗིད་ཁོག་འདྲ་བོ་ཞིག་ཀི་ལོ་ག་ཚོད་ཆག་ ཏན་ཏན་རེད། སྤྱིར་བཏང་ག་ལབ་རེད། སྔོན་མ་2024ལ་ཕར་སི་ཧཱཕ་འགོ་ཚུགས་རེད། དེ་དུས་ང་ཆ་འདྲ་བོ་བཞག་ན་དེ་དུས་ང་ཀི་ལོ་105ཡོད། ཨ་མ་མ་མ། དེ་ནས་ང་མ་ད་དེ་ནས་ཕར་སི་ཧཱཕ་ད་ང་རྩེ་ཡོད་མ་རེད་བ། ད་ཕར་སི་ཧཱཕ་ད་ང་ད་ག་སུ་ནས་འདྲ་བོ་ཞིག་བསྡད་བསྡད་རེད། དེ་ནས་ང་སེ་ཀེན་ཌ་ཧཱཕ་འགོ་ཚུགས་དུས་ངས་ང་ཝེཊ་བཅག་ཨ་ནི་ངས་ཤ་དེ་ཚོ་མ་ཟ་དུས་ཚོད་དེ་ཚོ་དུས་ཚོད་ཏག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 ་ད་སྔོན་མ་ཡིན་ན་ང་ཚོ་ཁ་ལག་ཟ་སྟངས་དེ་ཚོ་དཔེ་ནོར་གི་འདུག་བ། དྲང་པོ་བཤད་ན། ད་འདི་རེད་མི་འདུག་བ། ཁ་ལག་ཟ་དུས་སྒང་ལ་ག་རེ་ཡིན་ན་བསམ་བློ་གཟབ་གཟབ་བྱས་ནས་ཟ་དགོས་འདུག་བ། གཟབ་གཟབ་མིན་ཚེ་ད་ག་ལབ་དགོས་རེད། ཅིག་ང་ཚོ་སྔོན་མ་ཅིག་ཟ་དུས་ཚོད་མེད་སྐྱོ་ཟ་དགོས་རེད་བ། དཔེ་བ་ཕྱུགས་ནང་བཞིན། འདི་འདྲས་མེད་པ་བྱས་ཁ་ལག་དེ་ཚོ་ཏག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 ་འདྲ་བོ་ཞིག་ཟ། ཨ་ནི་འཕྲོད་བསྟེན་འདི་དཔེ་གལ་ཆེན་པོ་རེད་འདུག་བ། དངོས་གནས་ཁོ་རང་། སྔོན་མ་ང་ཚོ་འདྲ་བོ་ཆ་བཞག་ན་ད་ཀི་ལོ་105ཡོད་རེད། ང་དེ་དུས་ང་105ཡོད། དེ་ནས་མར་ཆག་ཆག་ཆག་རེད་བ། ང་ཀི་ལོ་25ཆག་ཡིན། ཨ་མ་མ་མ། ད་ད་ལྟ་ཅིག་ཨེ་འདྲ་རེད་འདུག་བ། ད་སྔོན་མ་ཡིན་ན་ཅིག་ཀི་ལོ་ཝེཊ་མང་པོ་ཡོད་དུས་ལངས་ཡ་ད་ག་རེ་ཡིན་ན་ཅིག་མི་སོ་སོ་གཟུགས་པོ་དེ་དཀའ་ལས་ཡོད་ལ་ཤུགས་ཆག་འགྲོ་གི་འདུག་བ། ད་ད་ལྟ་འདྲ་བོ་ཆ་བཞག་ན་ད་ཀི་ལོ་80་82སུ་ཡོད་ད་ལྟ་ང་། སྐྱིད་པོ་འདུག་གཟུགས་པོ་ཚོར་བ་ཁོ་རང་ཏིས་ཅིག་ག་ལབ་དགོས་རེད། གཟུགས་པོ་ཡང་པོ་འདྲ་བོ་བྱས་ཏིས་ཅིག་སྐྱིད་པོ་འདྲ་ཞིག་འདུག་ལགས་སེ་ཐུགས་རྗེ་གནང་། ཨ་ནི་ལགས་སོ། དགེ་ལེགས་ལགས། ང་རང་ཚོ་ཊིམ་གྱི་སི་ནི་ཡར་བྱས་ཨོ་རི་ས་ཊིམ་གྱི་ཨ་ནི་སྒོ་ར་བ་རེད་ད། སྒོ་ར་བ་ལ་བོད་སྐད་ཐོན་ནས་རེད་བ། ཨ་ནི་ཀི་པར་ལབ་ཀྱི་འདུག་ཡ་རྣམ་པ་ཚོ་ཨ་ནི་ད་ག་རང་མཚམས་བཞག་ཡོད་རེད་བ། ད་ང་རང་གིས་དེ་སྐྱིད་པོ་འདྲ་ཞེ་པོ་ད་བྱུང་ཟེར་ར། དངོས་གནས་ཧང་སང་ཡི་སྐྱིད་པོ་བྱུང་། ད་དེ་རིང་མང་ཆེ་ལོག་འགྲོ་མཁན་འདྲ་བོ་ཅིག་རེད་རེད་བ། དེ་ནས་ང་རང་འདྲ་བོ་བྱས་ནས་ཀི་ལོ་7-8ཅིག་མར་ཆག་ཡོད་རེད་བ། དེ་སྔོན་ལ་པུས་མོ་ནད་པ་འདྲ་བོ་ཆགས་རེད་བ། འདི་གཟུགས་པོ་ལྗིད་ཚད་དེ་མང་དྲགས་ཡིན་ཟེར་བ། འདི་བྱེད་དུས་ག་ནས། འདུག་བྱས་ཨ་ཕ་སྐབས་འདི་ཕན་པོ་ད་ཞེ་པོ་རེད་ཤག་རེད་བ། འདི་ནང་ལ་ཡ། ད་རྙིང་པ་མང་པོ་ཞེ་པོ་ཐུག་གི་འདུག་ལོ་25 30མ་ཐུག་རྒྱུ་དེ་འདྲས་ཐུག་གི་འདུག་རེད་བ། དེ་ནས་འཛིན་གྲྭ་གཅིག་པ་སྤུ་གུ་མང་པོ་ཅིག་གིས་འདུག་སེ་ང་རང་ཨོན་ལན་བརྒྱུད་ནས་བརྙན་པར་གྱིས་བཏང་ཤག་རེད་བ། ཧང་སང་ཡ་གི། ཨ་ནི་ཨོ་རི་ས་མི་མང་གིས་ད་ང་ཚོ་ད་ད་ལྟ་ནད་པ་ཆགས་མཁན་དེ་ལ་ཡ་རྒྱབ་སྐྱོར་གཙོ་བོ་དེ་མི་མང་ནས་400000མ་ཟིན་ཞིག་ཕལ་ཆེར་ཕལ་ཆེར་ཞལ་འདེབས་རག་སོང་། འོ་དེ་ལ་ཡ་སྙིང་ཐག་པ་ནས་ཨོ་རི་ས་མི་མང་ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ནང་བཞིན་རྩེད་མོ་རྩེ་མཁན་རྣམ་པ་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འདི་རྒྱབ་སྐྱོར་གནང་དགོས་ཡ་འདི་རྩེད་མོ་གཅིག་པོ་ཙམ་མིན་པ་སྤུ་གུ་གི་འཕྲོད་བསྟེན་དང་རོ། ཨ་ནི་ག་ལབ་དགོས་རེད་ད་ཅིག་སེམས་ཁམས་དང་ཚང་མ་ལ་ཕན་གྱི་ཡོད་ཟེར་ར། མ་འོངས་པ་ལ་ཡ་ད་མི་འདི་ཚགས་ཚུད་པོ་དང་བརྟན་པོ་ནང་འདི་ཡག་པོ་འཇུ་ཐུབ་ཡ་ཚེ་རིང་པོ་ཡོང་ཡ་རེད་བ། ནང་ལ་ཡ་ཅིག་གི་ནད་ན་ཚ་མེད་པ་ཡིན་ན་ཨ་ནི་ཡག་པོ་བྱུང་གི་རེད་བསམ་གྱི་འདུག་རོ། དེ་འདྲའི་འདི་འཕྲོད་བསྟེན་འདི་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་ཨ་ནི་དགེ་ལེགས་ལགས་ཡིན་ན་ཀི་ལོ་ས་105ནས་82བར་དུ་བབས་པ་ཡིན་ད་ཧང་སང་ཡ་རེད་རོ། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དགེ་ལེགས་ལགས་མཇལ་བ་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་། ལགས་སེ།